ཨོ་གྲོགས་པོ་རྣམ་པ། ད་ངས་འདི་རྒྱ་གི་རང་ཕྱི་ཟིག་གི་ནང་ལང་ཚོན་སེར་པོ་བཟོ་སྟངས་དེ་བཤད་གི་ཡིན། ཨོ་དེ་གི་ད་འདི་གྲོ་ཞིབ་ཀི་ལོ་གང་། ཀི་ལོ་ཟེར་ན་ད་རྒྱ་གི་རྒྱ་མ་དོ་རེད། གྲོ་ཞིབ་ཀི་ལོ་གང་བྱས། དེ་ནས་ཆུ་འདི་ག་རམ་600། ག་རམ་600་ནང་བླུགས་ནས་ནི་བརྫི་དགོས་རེད། ཨོ་གྲོ་ཞིབ་འདི་བླུགས། ཨོ་ད་འདི་གས་བརྫི་བཞག་ད་འདི་གས་བརྫི། འོ་འདི་གི་ཤི་ད་འདི། འདི་གི་ཤི་གི་ཁ་འདི་གི་རི་བྱས་ར། འོ་འདི་གི་ཤི་དང་ད། འགྱིག་ཤོག་ནང་བཞག་ཨ་ནི། ཆུ་ཚོད་ཕྱེད་ཀ་གི་རྗེས་ལ་ཨ་ནི་ད་བཙིར་ར་བཏང་ན་ད་ཡག་པོ་ཆགས་གི་རེད། ཙི་གེ་ཟིག་བཞག་དགོས་རེད། འོ་དེ་ནི་ད་འགྱིག་ཤོག་ནང་བླངས་འདི་གི་ཤི་འདི་གི་ན་ར་ར་ཡོང་གི་འདུག་འོ་འདི་ཆུ་ད་ཚོ་འདི་ནང་འདི་གི། ཆུ་གི་ནང་ད་འདི་གི་བཙིར་དགོས། འདི་གི་བཙིར་གི་ད་ད་ཨ་ནི་ཀ་ནས་འདི་གི་ཡར་ཁོ་ནང་དེ་ད་ཤི་ཆུ་གི་ནང་ནས་འདི་གི་བཙིར་ད་ད། ཨ་ནི་ཡ་ད་ད་འདི་ཆུ་འདི་དེ་འདི་མང་པོ་འདི་ཆགས་ན་ད་བཙག་དགོས་རེད། ཨོ་ད་འདི་གི་བཙག་དགོས་རེད་འདི། བཙག་ཆེ་ཀུན་གྱི། ནུ་མོ་ཀུན་ན་འདི་གི་བཙག་དགོས་རེད། འདི་གི་ཅེ་ད་འདི་ནང་གི་གྲོ་ཞིབ་ཀ་འདི་གི་བཙིར་ཐག་ཆོད་དགོས་རེད། བཙིར་ཨ་ནི་ཆུ་ན་ཡང་བསྐྱར་ཡང་བསྐྱར། འདི་གི་ཡང་བསྐྱར་ཡང་བསྐྱར་བཙིར། དེ་ནས་ཡང་བསྐྱར་འདི་ན་ཆུ་བླུགས། ཨ་ནི་འདི་ན་འདི་ན་བླུགས་བཞག་ད་བཙག་ཆེ་ཀུན་འདི་མོ་ཡོད་ན་འགྲིག་གི་རེད། དེ་ནས་ཡང་བསྐྱར་ད་འདི་གི་ནི་དགོས་ཡང་། འདི་གི་ནི་དགོས་རེད། འདི་གི་བཙིར་ཚར་ན་ད་འདི་ཆུ་ཤ་མང་པོ་དང་ཆུ་ཤ། ཆུ་ཤ་དང་ཡག་པོ་ཅིག་ཁྲུས་བཟོ་འདྲ་ཡག་པོ་འདུག་སོ་སོ་ཆག་ཆག་གོ་དེ་རེད། སོ་སོ་ཆག་ཆག་གོ་དེ་ཨོ་དེ་ཟི་ལུག་ཆུ་གི་ནང་འདི་གི་སྦྱོང་། ཨོ་དེ་འདི་གི་ཤ་རྫི་མ་འདྲ་བོ་དེ་རྩི་ག་འདི་ནང་བླུགས། ཨོ་འདི་བླུགས། ད་འདི་འདི་གི་རྣོག་བཞག་འདི། འདི་གི་རྣོག་ཡག་ཐག་ཆོད་ཟིག་རྣོག་ཨོ་འདི་འདི་གི་ཡ་ར་ནི་ཨོ་ཁ་ལོ་སྐོར་ཡང་འདི་གི་མགོ་གི་མ་ནས་ཨ་ནི་ཡང་འདི་གི་སྐད་ཤ་ཨ་ནི་འགྱིག་ཤོག་ནང་བཅུག་ཀ་བུ་ལ་བཅུག་གི་འགྱིག་ཤོག་ནང་བཅུག་ཨ་ནི་དུས་ཚོད་ཕྱེད་ཀ་ལ་འདི་ཆུ་བཙིར་བཞག་རྒྱུ་འདི་ཨ་ནི་ཁ་སྦྱོར་ལ་དང་ཨ་ནི་དུས་ཚོད་3་ཟིག་གི་རྗེས་ལ་མ་གཏོགས་འདི་བཙོ་ཐུབ་གི་མ་རེད། 3་ཟིག་གི་རྗེས་ལ་ཨ་ནི་ཆུ་བཙགས་ནས་ཨ་ནི་ད་གྲོ་ཞིབ་རྫི་མ་འདི་ད་སྤྱིར་ལངས་འདུག་ལག་པ་གི་ཐུག་ཉན་གི་མ་རེད། ལག་པ་གི་མ་ཐུག་ན་ཧ་གི། འདི་གའི་ཀ་བུ་ནང་འདི་གའི་སྐོར་ད་ལ་ནི་ཁོ་གོག་ཡོང་གི་རེད། དེ་གའི་ཚ་ཚོ་ད་འདི་ཨོ་ཁོ་སོག་ཆུང་ཆུང་འཇིག་གི་འདི་མོ་ཟེར་བ་ན་ནང་མི་འབྱར་གི་དེ་རག་གི། ཨོ་དེ་དེ་ན་འདི་གའི་ལུག་ག་དང་འདི་གའི་ལུག་ཨ་ནི་ཨོ་ཁ་ཐུག་ག་འདི་གའི་ཨོ་ཁོ་སོག་ནང་བཞག་བཏང་ན་ནི་འདི་ད་ཆུ་ཚོད་3་དང་ཕྱེད་ཀ་གི་རྗེས་ལ་ནི་ཆུ་འདི་འདི་གའི་དྭངས་མོ་ཞིག་མ་ར་བཙག་དགོས་རེད། ཨོ་འདི་གའི་དྭངས་མོ་ཞིག་འདི་གའི་ཆུ་ཁ་དེ། བཙག་ཡག་ཞིག་གོ་ཁ་གི་ཆུ་ཁ་ཚང་མ་མ་ར་ཁོ་ར་བཙག་ཡག་བྱ་དང་། ཆུ་ཚོད་3་གི་རྗེས་ལ་ལན་སང་བཙག་ཡིན་ན་ཁ་གི་ཆུ་བཙག་ར། ནང་ཆུ་ལྟ་ད་ལ་འདི་མོ་འདི་མོ་ཟིག་ཡིན་ན་མ་བླུགས་ན་འགྲིག་གི། འདི་མོ་ཟིག་ཡིན་ན་མ་བླུགས་ན་འགྲིག་གི། ད་དགོང་མོ་ཤེས་བཙག་དང་བཞག་བཏང་ན་ད་ཆུ་ཚོད་མང་པོ་བསྡད་ར། དེ་ནས་ཆུ་བཙག་བཏང་ན་འདི་མོ་ཟིག་གི་དོ་ནང་ཆུ་དོ་ལུག་ག་བཏང་ན་ད་འདི་གའི་དཀྲུག་དཀྲུག་བཏང་ད་འགྲིག་གི་འདུག་འདི་འདི་ཨོ་འདི་ཁམས་པའི་གང་འདི་མོ་ཟིག་ནང་ལུག་ག་བཏང་ད་འདི་ཉིན་མོ་ཡིན་རྒྱུ་ཧ་འདུག་གི། དེ་ནས་ད་ན་དགའ་སར་ལུག་དགའ་སར་ལྟ་གི་ལྟ་གི་ད་དགའ་སར་ལུག་གི་རེད། དགའ་སར་ལུག་ནས་ནི་དཀྲུག་དཀྲུག་བཏང་དགོས་རེད། ཨོ་སྐར་མ་15་གི་རྗེས་ལ་ནི་འདི་ཁ་ལོ་ཟིག་སྒོར་ར་བཏང་ད་ལ་ཐོག་ཡག་ཉག་ཡག་པ་ཚིག་གི་ཁ་ལོ་སྒོར་ར་ཡང་བསྐྱར་སྐར་མ་3་ཟིག་བཙོས་དང་ཡག་པ་ཚིག་གཅིག་གོ་འདི་རེད། ལྕགས་འདི་རེད། འདི་སྐམ་པོ་སྐམ་པོ་བཟོ་དགོས་རེད། ཨ་ནི་མ་བརྩིས་ན་འགྲིག་གི་རེད། ཨོ་དེ་ནི་ད་འདི་རེད། ད་འདི་ཁོ་ཡ་ར་སོ་སོ་འདྲ་བོ་ཆགས་འདུག་འབབ་འདུག་ལག་པ་ནང་ཆུ་ནང་བཞག་ན་འགྲིག་གི་རེད། ཆུ་ནང་བཞག་བཏང་ད་ལན་སང་ཆགས་འགྲོ་གི་རེད། ཆགས་སོང་ན་ཨ་ནི་འདི་གི་དེ་ནས་ལ་ཀ་སྣུམ་བཀྲུ་དགོས་རེད། ད་རམ་སི་ལ་ཀ་འདི་གི་སྣུམ་བཀྲུ། སྣུམ་བཀྲུ་འདི་གི་སྣུམ་བཀྲུ་བཏང་དེ་ནས་ད་འདི་གི་ཨོ་འདི་ནི་ཐ་ཀ་ནས་འདི་གི་གོ་བ་བཏང་ད་འདི་རེད། འདི་ལྷོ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 ་ལྷུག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 ་ད་འདི་ཆགས་ཡ་དེ་ཡོད་མ་རེད། ད་ཤ་རྫི་མ་འདི་འདྲའི་སོ་སོ་ཆགས་ད་ནི་འདི་རེད། དེ་ནས་ད་འདི་གི་སྟུག་གི་སྟུག་གི་འདི་གི་ཨོ་འདི་གི་སྟུག་ལ་ཨ་ནི་འདི་ན་ཨོ་འདི་སུ་འདི་དཔེ་ཡག་པོ་ཆགས་འདུག་ཤ་རྫི་མ། སྐམ་པོ་བཟོ་ན་འདི་རེད། འདི་ཤ་རྫི་མ་ལ་དེ་བྱས་ན་སོ་སོ་གི་ང་ཚོ་སུ་པན་ཟ་གི་མེད། ཨ་ནི་སུ་པན་བླུགས་ན་སུ་པན་བཟོ་ན་འགྲིག་གི་རེད། འདི་གི་ཤི་བཟོ་ན་འགྲིག་གི་རེད། ལྷུག་ལྷུག་ཆགས་ད་དཔེ་ཡག་པོ་ཆགས་འདུག་ཨ་ནི་འདི་ཤི་ད་འདི་འདི་གི་ཀོ་ཀོ་ཤི་སྐད་ཤི། ལང་ཧྥན་རང་ཕྱི་བཟོ་ཚར་རེད། དེ་གི་ད་འདི་ནང་ཚྭ་བརྗེ། ཅང་ཡིག་བརྗེ། ཨ་ནི་བི་ཅན་རྒྱག་གི་ཡིན་ན་ཁྱོད་རང་ཚོ་བི་ཅན་བརྗེ། ཨ་ནི་སུ་པན་བརྗེ། སོ་སོ་ག་རེ་ལ་དགའ་བོ་ཡོད་ན་ཨ་ནི་བཟོས་ན་འགྲིག་གི་རེད། ཨ་ནི་ཚར་རེད།